Welcome back to Deep Platform. Please subscribe. ཨ་ནི། ང་ཚོ་མི་རིགས་དེ་དཔེ་ཆ་དང་འབྲེལ་བ་ཡོད་ན་མེད་ན་གང་ལྟར། དེ་ལ་མཉམ་ཞུགས་བྱེད་ཟེར་དགོས་ཡོད་ན་རེད། དེ་གི་འཆར་གཞི་ཆུང་ཆུང་ཅིག་ལེན་པའི་ཁུར་བྱས་བྱས། དེ་དང་འབྲེལ་བའི་སྐད་ཆ་གཅིག་གཉིས་ཅིག་བཤད་ཡག་གི་འབད་བརྩོན་འདྲ་ཅིག་བྱེད་ཡོང་གི་ཡོད། རྩ་བའི་ཆ་ནས། ང་ཚོ་མི་རིགས་འདི་ད་ཅིག་ཆོས་ལུགས་དང་འབྲེལ་བའི་གི་ཤེས་བྱ་རིག་གནས་ག་ལ་གང་འཚམ་གི་དར་ས་གི་མི་རིགས་ཅིག་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་ཆོས་ལུགས་དང་འབྲེལ་བའི་དཔེ་ཆ་མང་པོ་ཅིག་ང་ཚོ་ནམ་རྒྱུན་ནས་ཀློག་གི་ཡོད་རེད། བློ་ལ་བཟུང་གི་ཡོད་རེད། མགོ་སྒང་ལ་བཞག་གི་ཡོད་རེད། ཨ་ནི་དེ་ལ་ཡ་ཕྱག་དང་མཆོད་པ་བྱེད་ཀྱི་ཡོད་རེད། སྐོར་ར་སྐོར་གི་ཡོད་རེད། རྩ་ཆེ་མདོག་ཁ་པོ་མང་པོ་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་དུས་རབས་21པ་འདིའི་ནང་ལོགས་ལ། ཨ་ནི། མི་སྒེར་ལ་ཡང་མི་ཚུད་པ་ཅིག་བྱེད་བྱེད། ཨ་ནི་ཅིག་མིའི་གི་སྤྱི་ཚོགས་ནང་ལོགས་ལ་མིའི་གི་འཚོ་བ་རོལ་ཐུབ་པ་ཅིག་བྱེད་དགོས་ཡོད་པ་ཡིན་ན། ངེས་པར་དུ་ཨ་ནི་ཅིག་ཕན་ཐོགས་ཡོད་པའི་དཔེ་ཆ། ད་ག་ནང་བཞིན་གྱི་དོན་དང་ལྡན་པའི་དཔེ་ཆ། རིན་ཐང་ཡོད་པའི་དཔེ་ཆ་ཀློག་དགོས་ཡ་དེ་སྤྱིར་བཏང་གི་ཆ་ནས་བཤད་ན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ངས་ཀྱིས་ང་ཚོས་ད་ལྟ་བར་དུ་ཀློག་བསྡད་ཡ་གི་དཔེ་ཆ་དེ་རིན་ཐང་ཡོད་མ་རེད་པས་ཟེར་བ་ཡིན་ན། བརྒྱ་ཆ་100་ངས་རིན་ཐང་ཡོད་མ་རེད་ཟེར་གི་མེད། ག་རེ་རེད་ཟེར་ན། ད་ང་ཚོ་ཅིག་རྨོངས་དད་དང་ཆོས་ལུགས་དང་འབྲེལ་བའི་གི་ཐོག་ནས་རིན་ཐང་ཅིག་ཐ་ལ་ཕྲན་བུ་ཅིག་ཡོད་སྲིད་གི་རེད། ཡིན་པ་ཡིན་ན་ང་ཚོ་འཚོ་བ་དང་ཐད་ཀར་འབྲེལ་བ་མེད་པ། ང་ཚོ་ཅིག་ཨ་ནི་ཅིག་མི་སྡེའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་གི་ད་ག་སོ་རེད། ཡར་རྒྱས་འགྲོ་ཡ་ལ་སོགས་པ་དེ་ཚོ་ལ་ཡ་ཕན་ཐོགས་གང་ཡང་མེད་པའི་གི་དཔེ་ཆ་ཅིག་རེད་ཟེར་ཅིག་ཚིག་ཐག་ཆོད་པོའི་ཐོག་ནས་བཤད་པ་ཡིན་ན་མི་ཆོག་ཡ་མེད་པ་སུ་ར་ཆགས་བསྡད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ང་ཚོས་ད་ལྟ་བར་དུ་རིན་ཐང་ཅན་གྱི་ང་ཚོ་ལ་ཡ་ཕན་ཐོགས་ཡོད་པའི་དཔེ་ཆ་གང་ཡང་ཀློག་མི་འདུག་ཕན་ཐོགས་ཡོད་པའི་དཔེ་ཆ་ཅིག་ཀློག་མེད་པ་སོང་ཙང་ང་ཚོ་དཔེ་ཆ་ག་རེ་མང་པོ་ག་རེ་ཅིག་བལྟས་བསྡད་པ་ཡིན་ན་དེ་ཚོ་ལ་རིན་ཐང་གང་ཡང་མི་འདུག་དེ་བྱེད་དུས་ཙམ་པ་ང་ཚོ་མི་རིགས་འདི་དཔེ་ཆ་ཀློག་མ་མྱོང་མཁན་གྱི་མི་རིགས་ཅིག་རེད་ཟེར་ཅིག་ཚིག་ཐག་ཆོད་པོ་གི་ཐོག་ནས་བཤད་བཞག་པ་ཡིན་ན་མི་ཆོག་ཡ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་འདུག་ད་ཡིན་ན་ཡང་ང་ཚོ་དེ་རིང་ཁ་སང་ང་ཚོ་དུས་རབས་21པ་འདིའི་ནང་ལོགས་ལ་ཡ་ངེས་པར་དུ་ཅིག་ཨ་ནི་མི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་གཅིག་མི་གི་སེམས་པ་ཅིག་དང་མི་གི་འཚོ་བ་ཅིག་སྐྱེལ་དགོས་ཡོད་དུས་ཙམ་པ། ཨ་ནི་ཅིག་མི་ཆོས་དང་འབྲེལ་བའི་གི་དཔེ་ཆ་ཅིག་ཀློག་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་རེད། མི་ཆོས་དང་འབྲེལ་བའི་གི་རིག་གནས་ཅིག་སྦྱོང་དགོས་ཡ་དེ་གལ་ཆེན་པོ་རེད། མི་ཆོས་དང་འབྲེལ་བའི་གི་ཨ་ནི་ཅིག་ཤེས་བྱ་རིག་གནས་ལ་རྒྱུས་ལོན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་ཙང་། དེ་དང་འབྲེལ་བའི་གི་ཐོག་ནས་དཔེ་ཆ་ལྟ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། ད་ང་རང་གི་བསམ་ཚུལ་ཙམ་ཅིག་རེད། ད་ཡིན་ན་དེ་དང་འབྲེལ་བའི་དཔེ་ཆ་ཟེར་དུས་ཙམ་པ་ལ་ནམ་རྒྱུན་ཅིག་དཔེ་ཆ་ཀློག་ཡ་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཅིག་ནུབ་ཕྱོགས་པའི་ད་ཅིག་བསམ་བློ་པ་དང་ཨ་ནི་ཤེས་ཡོན་པ་དེ་ཚོ་གིས་བྲིས་བཞག་པའི་དཔེ་ཆ་དེ་ཚོ་བོད་སྐད་སྒང་ལ་བསྒྱུར་ཡོད་པ་ཡིན་ན་རེད། རྒྱ་སྐད་སྒང་ལ་བསྒྱུར་ཡོད་པ་རེད་ཡིན་ན་རེད། དེ་ཚོ་གི་གྲས་ལ་ཡ་མང་ཙམ་ཀློག་དཔེ་ཆ་ཀློག་པ་དེ་ཚོ་ཚང་མ་གང་ཀློག་པའི་དཔེ་ཆ་དེ་ཚོ་ཚང་མ་སེམས་ཀྱི་ནང་ལོགས་ལ་བསམ་བློ་བཏང་ནས་དབྱེ་ཞིབ་བྱེད་བྱེད། དཔེ་ཆ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་འདྲ་ཅིག་མཐོང་བསྡད་འདུག་ར་བ། ང་རང་འདྲ་ཅིག་ཡིན་པ་ན་ནམ་རྒྱུན་ཨ་ནི་ཅིག་དཔེ་ཆ་མང་པོ་ཀློག་པ་དེ་ལ་ཡ་ངས་ཀྱི་ཨ་ནི་ཅིག་རིན་ཐང་ཆེན་པོ་ཞིག་བརྩི་གི་མེད་རེད་བ། དཔེ་ཆ་གཅིག་མ་གཏོགས་མ་ཀློག་པ་ཡིན་ན་ཡང་། ཤོག་གྲངས་གཅིག་མ་གཏོགས་མ་ཀློག་པ་ཡིན་ན་ཡང་། ཤོག་གྲངས་གང་ཀློག་པ་དེ་གི་དོན་དག་དང་དེ་གི་ད་ཅིག་དགོངས་དོན་དེ་ཚུལ་བཞིན་དུ་ཨ་ནི་ཤེས་ཡག་གི་ཆེད་དུ་ཨ་ནི་འབད་བརྩོན་བྱེད་ཀྱི་ཡོད། རྣམ་པ་ཚོ་དེ་ནང་བཞིན་གྱི་ཨ་ནི་འབད་བརྩོན་ཅིག་གནང་ཐུབ་པ་ཡིན་ན་ཧ་ཅང་གི་ད་ཅིག་ཕན་ཐོགས་ཡོད་པ་འདྲ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་བསམ་གྱི་ཚོར་སྣང་གི་བཟོ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ད་ག་རང་ཡིན། ད་དེ་རིང་ང་ཚོ་དཔེ་ཀློག་དང་འབྲེལ་བའི་སྐད་ཆ་རེད་བ། ད་མང་པོ་བཤད་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། ང་ཚོ་ཅིག་ཕྱག་འཚལ་ཡག་གི་དུས་ཆེན། ད་ག་ནང་བཞིན་གྱི་སྐོར་ར་རྒྱག་ཡག་གི་དུས་ཆེན། ད་ག་ནང་བཞིན་གྱི་མ་ཎི་བགྲང་ཡག་གི་དུས་ཆེན་སོགས་ར་ཅིག་བརྩིས་བསྡད་པ་ཡིན་ན་ད་ང་ཚོ་བོད་ལ་དོན་དང་ལྡན་པ་ཆགས་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་དཔེ་ཆ་ཀློག་ཡག་གི་དུས་ཆེན། རིག་གནས་ཡོན་ཏན་སྦྱང་ཡག་གི་དུས་ཆེན་ཟེར་དུས་ཙམ་པ་ང་ཚོ་ལ་དེ་ཙམ་གྱི་འབྲེལ་བ་མེད་པའི་བཟོ་འདྲ་ཅིག་འདུག་དེ་བྱེད་དུས་ཙམ་པ་ངེད་ཀྱི་སྐད་ཆ་དེ་ཡང་ད་མདོར་བསྡུས་ཅིག་ཨ་ནི་ཅིག་ས་བཅད་མ་སྟོང་པ་ཙམ་ཅིག་བཤད་པའི་ཁུར་དུ་འདྲ་ཅིག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། Thanks for watching.